ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། དམིགས་བསལ་གྱི་ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་ཡིན་པ་དེ་ཅི་རེད་ཟེར་དུས་ཙམ་པ་ད། ཡོངས་གྲགས་ནང་བཤད་བསྡད་པའི་གི་བྷི་རིག་སི་ལབ་ཡ་དེའི་རྒྱལ་ཁབ། ད་ཚོ་ད་དམིགས་བསལ་གྱི་ཁོ་རང་ཚོ་གི་ད་ལོ་རེ་རེ་འཚོགས་རྒྱུ་ཡིན་པའི་གི་དམིགས་བསལ་གྱི་ལྷན་ཚོགས་དེ་འཚོགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདི་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་དེ་རིང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཨ་ནི་འཛམ་བུ་གླིང་ནང་ལོགས་ད་དམིགས་བསལ་གྱི་ཚོགས་འདུ་འཚོགས་རྒྱུ་འདྲ་དང་། དེ་ནས་རྒྱལ་ཁབ་མང་པོ་མཉམ་རུབ་བྱེད་རྒྱུ་དང་མཉམ་འབྲེལ་བྱེད་རྒྱུ་ཐོག་ནས་ཚོགས་འདུ་འདྲ་མིན་འཚོགས་བསྡད་པ་དེ་འདྲ་ཅིག་རེད། དཔེ་འདྲ་ཆ་བཞག་ན་G20་ཟེར་འདྲ། G7་ལབ་ཡ་འདྲ་དེ་འདྲ་མང་པོ་ཡོད་ནི་རེད། དེ་ཡིན་ཙམ་པ་ད་ད་རེས་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་བསྡད་རྒྱུ་དེ་གནས་ཚུལ་དེ་ཅི་རེད་ཟེར་དུས་ཙམ་པ། ཕྱི་ཟླ་7་པའི་གི་ཚེས་པ་6་དང་7་ཁ་སང་དེ་རིང་ཉིན་ལ་དམིགས་བསལ་གྱི་ལྷན་ཚོགས་འཚོགས་པའི་གི་བྷི་རིག་སི་ལབ་ཡ་དེ་རེད། ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་2024་བར་དུ་ལ་དམིགས་བསལ་གྱི་རྒྱལ་ཁབ་ལྔ་ཡོད་བསྡད་པ་དེ་འདྲ་ཅིག་རེད། བྷི་རིག་སི་ལབ་ཡ་དེ་ཆགས་འདུག་བ། ཨ་ནི་B་ལབ་ཡ་དེ་བྷ་ར་ཛིལ་དང་། ཨ་ནི་དམིགས་བསལ་གྱི་R་ལབ་ཡ་དེ་ར་ཤི་ཡ་བྱས། དེ་ནི་I་ལབ་ཡ་དེ་རྒྱ་གར། ཨིན་ཌི་ཡ་བྱས། དེ་ནི་C་ལབ་ཡ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆའི་ན་བྱས། དེ་ནི་ལྔ་པ་དེ་འདྲ་ཡིན་ན་སའུཐ་ཨ་ཧྥི་རི་ཀ། S་ལབ་ཡ་དེ་དེ་འདྲ་རེད་ནི་ལ་རེད། ཡིན་པ་ཡིན་ནི་2024་ལོ་ལ་དམིགས་བསལ་གྱི་ད་རྒྱལ་ཁབ་མང་པོ་ཅིག་འདི་ནང་ལོགས་མཉམ་ཞུགས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནི་ལ་རེད། དེ་ཡིན་ཙམ་པ་ད་ལྟ་ཨ་ནི་ཡོད་བཞིན་པ་དེ་ཁོ་རང་ཚོ་གི་ད་བྷི་རིག་སི་ལབ་ཡ་དེ་རྒྱལ་ཁབ་དེ་རྒྱ་སྐྱེད་བཏང་ནས་2024་ལོ་ནས་བཟུང་ད་ལྟ་དངོས་སུ་རྒྱལ་ཁབ་ད་ག་ཚོད་ཡོད་རེད་ཟེར་དུས་ཙམ་པ་འདི་ལ་ཚོགས་མི་རྒྱལ་ཁབ་10་ཐམ་པ་ཡོད་བསྡད་པ་དེ་འདྲ་ཅིག་བཤད་གི་ཡོད་རེད། དེ་ཡིན་ཙམ་པ་2024་ལོ་ལ་དམིགས་བསལ་གྱི་གསར་དུ་འཛུལ་མཁན་གྱི་ཨི་ཇིབ་རྒྱལ་ཁབ་དང་ཨི་ཐི་ཡོ་པི་ཡ་ཟེར་ཡ་འདྲ་དང་། དེ་བཞིན་གྱི་ཨིན་ཌོ་ནེ་ཤི་ཡ་དང་། དེ་བཞིན་གྱི་ཨི་རན། ཨ་ནི་དེ་བཞིན་གྱི་ཡུ་ནའི་ཊེཌ་ཨ་རབ་ཨེ་མི་རེ་ཊི་སི་ལབ་ཡ་ད་དེ་ཚོ་ལྔ་དེ་རེད་འདུག་ལེ་རེད། དེའི་ནང་ལོགས་དམིགས་བསལ་གྱི་གཅིག་སོ་ཏི་ཨ་ར་བི་ཡ་ཟེར་ཡ་དེ་ཡོད་ནི་ལེ་རེད། དེ་ཡིན་པ་ཡིན་ནའི་ད་ལྟ་ཁོ་རང་ཚོ་གི་དེའི་འཛུལ་ཞུགས་བྱེད་ཡ་ལ་ངོས་ལེན་གཞུང་འབྲེལ་གྱི་ཐོག་ནས་བྱས་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་གཙོ་བོ་དེ་འདྲ་ཡིན་ན་བྷི་རིག་སི་ཟེར་རྒྱུ་དེ་རྒྱལ་ཁབ་ལྔ་དེ་གིས་2024་ལོ་ལ་ཁོ་རང་ཚོ་གི་ཚོགས་མི་དེ་རྒྱ་སྐྱེད་བཏང་ནས་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་མང་པོ་འཛུལ་ཞུགས་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་ཞིག་ལས་རེད་དེ། ད་དེའི་ནང་ལོགས་ནས་ཅིག་དངོས་གནས་བརྩིས་པ་ཡིན་ན་རྒྱལ་ཁབ་13་ཙམ་ད་ཆོད་གཏོང་ཡོང་རྒྱུ་ཞིག་ལས་རེད་ཟེར་བཤད་གི་ཡོད་རེད་དེ། ད་ལྟ་ཡིན་ན་ད་རྒྱལ་ཁབ་10་མ་གཏོགས་ཡོད་མ་རེད། ད་གསུམ་འདྲ་དེ་གས་ངོས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་འདྲ་ཙམ་པ་ད་དམིགས་བསལ་གྱི་བྷི་རིག་སི་ལབ་ཡ་རྒྱལ་ཁབ་འདི་ཚོ་གི་ཐོག་ནས་བཤད་པ་ཡིན་ན། ད་དེ་ལ་དམིགས་བསལ་གྱི་2024་ལོ་ལ་ཁོ་རང་ཚོ་རྒྱལ་ཁབ་ལྔ་དེ་ཡར་འཛུལ་ནས་ད་རྒྱ་སྐྱེད་ཆེན་པོ་ཆགས་རེད་བ། ཁོ་རང་ཚོ་གི་ཚོགས་མི་དེ་འདྲ་ཙམ་པ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་བྷི་རིག་སི་ཆེན་པོ་ཡང་ན་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་བིག་བྷི་རིག་སི་ལབ་ཡ་དང་། ཡང་མིན་ན་བྷི་རིག་སི་པ་ལ་སི་ལབ་ཡ་དེ་འདྲའི་གི་མིང་བཏགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་བྷི་རིག་སི་རྒྱལ་ཁབ་དེ་ཚོ་གི་དམིགས་བསལ་གྱི་འཛམ་བུ་གླིང་གི་མི་འབོར་གྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་མི་འབོར་ད་ཀྱི་བརྒྱ་ཆ་ཕྱེད་ཀ་ལྷག་ཙམ་དེ་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་དེ་ཚོ་ལ་ཡོད་པ་ད་ཡིན་ཡིན་དང་ཡིན་ར། ཨ་ནི་དམིགས་བསལ་གྱི་འཛམ་བུ་གླིང་ནང་ད་མི་འབོར་ཆེ་ཤོས་གཉིས་དེ་རྒྱ་གར་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་རྒྱ་ནག་གཉིས་དེ་ཆགས་ནི་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་ཚོ་གི་འཛམ་བུ་གླིང་གི་མི་འབོར་གྱི་ཐོག་ནས་བཤད་ན། མི་འབོར་བརྒྱ་ཆ་ཕྱེད་ཀ་དེ་ཁོ་རང་ཚོ་ལ་དབང་ཡོད་པ། དེ་བཞིན་གྱི་དམིགས་བསལ་གྱི་འཛམ་བུ་གླིང་གི་དཔལ་འབྱོར་གྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་དཔལ་འབྱོར་གྱི་ཁོ་རང་ཚོ་གི་བཟོ་ལས་བྱེད་རྒྱུ་དང་འགྲེམས་སྤེལ་བྱེད་རྒྱུ་གི་ཐོག་ནས་བཤད་ན། བརྒྱ་ཆ་གི་ཐོག་ནས་བཤད་ན་བརྒྱ་ཆ་40་ཐམ་པ་དེ་ཁོ་རང་ཚོ་གིས་དམིགས་བསལ་གྱི་འདོན་སྤེལ་བྱེད་ཀྱི་ཡོད་པའི་གི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་བྷི་རིག་སི་ཟེར་རྒྱུ་དེ་འདྲ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ནས་བལྟས་པ་ཡིན་ན། ཅི་ཟེར་གི་རེད་གོ། ད་དམིགས་བསལ་གྱི་མི་འབོར་དང་དེ་བཞིན་གྱི་ད་དཔལ་འབྱོར་གྱི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཡོད་མཁན་གྱི་ཚོགས་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་ད་རེས་ཨ་ནི་ཁོ་རང་ཚོ་ཚོགས་ཀྱི་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཕྱི་ཟླ་7་པའི་གི་ཚེས་པ་6་དང་7་ཁ་སང་དེ་རིང་ཉིན་ལ་ཚོགས་ཡོད་པ། ཨ་ནི་ད་རེས་ཁོ་རང་ཚོ་གི་ཚོགས་ཀྱི་གི་བྷི་རིག་སི་ལྷན་ཚོགས་འདི་འདྲ་ཡིན་ན་ཐེངས་མ་ག་ཚོད་རེད་ཟེར་དུས་ཙམ་པ་ཐེངས་མ་17་པ་དེ་ཡིན་པ་དེ་འདྲ་བཤད་གི་འདུག་དེ་གི་ས་ཆ་དེ་ཚོགས་ས་དེ་ག་ན་རེད་ཟེར་དུས་ཙམ་པ་དམིགས་བསལ་གྱི་བྷ་ར་ཛིལ་ནང་ལ་ཡོད་པའི་གི་རི་ཡོ་དེ་ཇེ་ནེ་རི་ཡོ་ལབ་ཡ་དེ་ནང་ལ་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དམིགས་བསལ་གྱི་ལྷན་ཚོགས་འདི་གི་ཐོག་ལ་ད་ཅི་ཟེར་གི་རེད་གོ། ཁོ་རང་ཚོ་གི་ད་གལ་ཆེ་ཤོས་ཀྱི་དམིགས་བསལ་གྱི་དཔོན་པོ་གཉིས་སླེབས་མེད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། གཅིག་དེ་སུ་རེད་ཟེར་དུས་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་རེད། གཞན་པ་དེ་སུ་རེད་ཟེར་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་རེད་ནོ་ལེ་རེད། ད་ཁོ་གཉིས་འདྲ་ཡིན་ན་དམིགས་བསལ་གྱི་བྷི་རིག་སི་ནང་ལོགས་ནས་ད་ཡོད་ན་མེད་ན་གི་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ། འགོ་ཁྲིད་གཉིས་རེད་ནོ་ལེ་རེད། ཤུགས་རྐྱེན་ཆེ་ཤོས་ཀྱི་གཉིས་འདྲ་ཟེར་ན་མི་འདུག་གང་ད་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙམ་པ་ད་ཝ་ལ་ཏི་མིར་ཕུ་ཊིན་དེ་མི་ཡོང་རྒྱུ་དེ་ཡིན་ན་གཙོ་བོ་དེ་ཁོ་རང་ད་སྔོན་མ་ནས་སྔོན་མ་ལོ་ནས་བཟུང་དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་སྤྱི་གི་ཉེས་ཅན་པ་གི་ཁྲིམས་ཁང་ཟེར་རྒྱུ་ཡོད་རེད་བ། International Criminal Court ལབ་ཡ་དེའི་གི་བཀའ་བཏང་ནས་ཁོ་རང་ག་སོང་ན་འཛིན་བཟུང་བྱེད་བཅུག་ཡ་གི་དེ་འདྲ་གི་ཁོ་རང་ལ་ད་དམིགས་བསལ་གྱི་ཁྲིམས་ཆད་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་ར། ད་དེ་འདྲ་གི་རྒྱུ་མཚན་གྱིས་ཨ་ནི་ཁོ་རང་ཡོང་མི་ཡོང་པ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་འདྲ་ཡིན་ན་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ཁོ་རང་ད་ག་སོང་ཆ་མེད་སོང་མེད་དུས་ཡུན་རིང་པོ་སྤྲང་པོ་འགྲོ་ནི་རེད། ད་ཁ་ཤས་ཀྱིས་བཤད་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཧ་ཅང་གི་དམིགས་བསལ་གྱི་དབང་ཆ་གི་ད་ཅིག་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རྒྱུ། ཁོ་རང་གི་ཡང་ན་ཁོ་རང་གི་ད་ཅིག་དམིགས་བསལ་གྱི་དབང་ཆ་དེ་མཇུག་སྒྲིལ་རྒྱུ་དང་ཉེན་ཁ་ཆེན་པོ་ཆགས་ཚུལ་ཡོད། ད་དེ་འདྲ་གི་བཤད་སྲོལ་འདྲ་མི་འདྲ་ཡོད་ནི་ལ་རེད། ཡིན་པ་ཡིན་ནའི་མཐའ་གཅིག་ཏུ་འདི་རེད་ཟེར་ཡ་གི་ད་ལྟ་བཤད་ཚུལ་ཐུབ་ཡ་གི་གནད་དོན་གང་ཡང་མེད་པའི་གི་ཐོག་ནས་མདོར་བསྡུས་པ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཨ་ནི་ཅིག་དམིགས་བསལ་གྱི་མི་མང་མདུན་ལ་ཐོན་རྒྱུ་དང་གསར་འགྱུར་ཁང་ལ་ཐོན་རྒྱུ་དང་ད་སྐད་ཆ་བཤད་རྒྱུ་དང་པར་རིས་ད་དེ་འདྲ་གི་ཡིན་ན་རྦད་དེ་ཁོ་རང་ད་ཅིག་ཡུན་རིང་པོ་ཞེ་པོ་ཅིག་ལ་ག་སོང་ཆ་མེད་དུ་འགྲོ་བཞིན་པའི་གི་དེ་འདྲ་གི་གནད་དོན་བྱུང་ཡོད་དེ་གླེང་སློང་ཧ་ཅང་ཆེན་པོ་ཆགས་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་རེད། ནི་དུས་ཁོ་རང་གི་ད་རེས་ཀྱི་ཚབ་ལ་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་བློན་ལི་ཆང་སླེབས་ཡོད་པ་དང་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལབ་ཡ་འདི་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། ཨ་ནི་ཅིག་དེ་གཉིས་ཙམ་མ་ཟད་པའི་གི་དམིགས་བསལ་གྱི་ཨི་ཇིབ་ཀྱི་དམིགས་བསལ་གྱི་འགོ་གཙོ་ངོ་མ་དེ་སླེབས་མེད་པ་མ་ཟད་ཨི་རན་གྱི་ཡིན་ན་དམིགས་བསལ་གྱི་སྲིད་འཛིན་དེ་འདི་ནང་སླེབས་ཐུབ་མེད་པ་ཁོ་རང་ཚོ་གི་སྐུ་ཚབ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ན་བྷི་རིག་སི་ཟེར་རྒྱུ་དེ་གི་ཨ་ནི་ཅིག་དམིགས་བསལ་གྱི་སྟོབས་ཤུགས་དེ་འདྲ་ཡིན་ན་ཡར་འགྲོ་གི་མེད་པ་མར་འགྲོ་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཡིན་ཚུལ་ལ་བཤད་རྒྱུ་ཞིག་གི་མང་པོ་ཅིག་གི་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་རྒྱུ་མཚན་ཅི་རེད་ཟེར་ན་ད་དངོས་གནས་དྲང་གནས་ཀྱི་གལ་ཆེན་དང་སྤྲང་མོ་དེ་ཡར་རྒྱས་འགྲོ་གི་ཡོད་ན་ད་དེ་ནང་ལ་འཛོམས་དགོས་པ་གི་མི་སྣ་གལ་ཆེ་ཤོས་ད་ཀྱི་དཔོན་པོ་ངོ་མ་དེ་འགྲོ་དགོས་ཡོད་རེད་བ། ད་དེ་སླེབས་མ་ཐུབ་དུས་དེ་གི་ཚབ་གཏོང་བ་ཡིན་ན་ཁོ་དེ་ལས་ཞན་ཆ་འགྲོ་བའི་གི་གནད་དོན་འདྲ་ཅིག་རང་བཞིན་གྱི་ཆགས་འདུག་ལེ་མི་རེད། འོ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་གཅིག་དེ་ཤོད་ཀྱི་ཅི་ཡིན་ཟེར་དུས་ཙམ་པ་ད་དམིགས་བསལ་ཁོ་རང་ཚོ་གི་ད་རེས་ཀྱི་ཚོགས་འདུ་འདི་ཚོགས་ནས་ཁོ་རང་ཚོ་གི་དགོས་དམིགས་ཅིག་ཡོད་རེད་བ། ད་དམིགས་བསལ་གྱི་དམིགས་ཡུལ་ཨེ་ཇེན་ཌ་ལབ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དང་པོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་སྔོན་མ་ནས་ཐབས་ཤེས་དང་2024་ལོ་ནས་གཏོང་བསྡད་པའི་གི་དམིགས་བསལ་གྱི་ཕེ་པི་ལེ་ཊི་ཕོམ་ལབ་ཡ་ཁོ་རང་ཚོ་གི་ཕར་ཚུར་པའི་སྒོར་མོ་དེ་ཚོ་ད་ཅིག་ཕར་ཚུར་བརྗེ་པོ་བརྗེ་ཡ་གཏོང་རེས་བྱེད་རྒྱུ་ཟེར་ཡ་ཡོད་རེད་བ། དེ་འདྲ་ཅིག་དམིགས་བསལ་གྱི་གསར་གཏོད་བྱེད་ཀྱི་རྣམ་པ་ཅིག་རེད་ནི་རེད། དེ་ཨ་ནི་ཅིག་གོང་མཐོ་འཕེལ་རྒྱས་གཏོང་རྒྱུ་ཟེར་གྱི་རེད་བ། དེ་གཅིག་རེད། དེ་ཤག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་ཐུན་མོང་གི་ཐོག་ནས་ངོས་ལེན་བྱེད་རྒྱུ་ཡོད་པའི་གི་ད་དམིགས་བསལ་གྱི་ཆི་ཟེར་གྱི་རེད་གོ། དངུལ། Common Currency ལབ་ཡ་དེ་འདྲ་ཅིག་ཨ་ནི་ཅིག་ཁོ་རང་ཚོ་གི་གཏན་འབེབས་བྱས་ནས་ངོས་འཛིན་བྱེད་རྒྱུ་གི་དེ་འདྲ་གི་གནད་དོན་གྱི་ཐོག་ལ་དམིགས་བསལ་གྱི་གླེང་སློང་བྱུང་ཡོད་པའི་གི་གནས་ཚུལ་ཅིག་རེད། དེ་ཤག་དེ་བཞིན་གྱི་གསུམ་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གྱི་བདེ་འཇགས་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་གྱི་རེད་གོ། ད་མཉམ་འབྲེལ་བྱེད་རྒྱུ། Security Cooperation ལབ་ཡ་འདི་གནད་འགག་ཆེན་པོ་ཅིག་ཡིན་པ་དེ་འདྲ་གི་ཐོག་རེད་ཤག་བཞི་པ་དེ་འདྲ་ཡིན་ན་དམིགས་བསལ་གྱི་ང་རང་ཚོ་གི་དེ་རིང་གི་ད་མིས་བཟོས་བཅོས་རིག་བརྒྱུད་ནས་དམིགས་བསལ་གྱི་གཞུང་འཛིན་གྱི་དང་ད་ལས་ཀ་མང་པོ་ཅིག་ཡིག་ཆ་དང་དེ་འདྲ་གི་ཕར་ཚུར་འགྲེམས་སྤེལ་བྱེད་རྒྱུ་དེ་འདྲ་མང་པོ་ཡོད་ལེ་མ་རེད། AI Governance ལབ་ཡ་ད་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གཞུང་བར་ལ་ཅིག་གོང་མཐོར་གཏོང་རྒྱུ་དང་འབྲེལ་ལམ་བྱེད་རྒྱུ་དེ་འདྲ་གི་ཐོག་ནས་རྣམ་པ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་རེད། དེ་ཤག་ཨ་ནི་དེ་དང་དེ་བཞིན་གྱི་དམིགས་བསལ་གྱི་ད་གཞན་པ་ཅི་འདྲ་ག་རེ་ཟེར་དུས་ཙམ་པ་ད་ཁོ་རང་ཚོ་བར་ལ་དམིགས་བསལ་གྱི་ཅིག་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་འབྲེལ་ལམ་དེ་ད་ཇེ་བཟང་གཏོང་ནས་ཨ་མི་རི་ཀ་དང་དེ་ཚོ་ལ་བརྟེན་མ་སྡོད་ཀྱི་ཐོག་ནས་ཁོ་རང་ཚོ་བར་ལ་ཕར་ཚུར་ལ་ཨ་ནི་ཅིག་གཅིག་ལ་གཅིག་བརྟེན་ཟེར་ན་མི་འདུག་ད་མཉམ་འབྲེལ་བྱེད་པའི་ཐོག་ནས་གོང་མཐོར་གང་འདྲ་གཏོང་རྒྱུ་ཡིན་མིན་ཟེར་རྒྱུ་དེ་ཚོ་རིགས་དེ་ཡིན་ན་ད་རེས་ཁོ་རང་ཚོ་གི་ལྷན་ཚོགས་འདི་གི་དམིགས་བསལ་གྱི་ཅིག་གླེང་སློང་བྱེད་ས་གི་བརྗོད་གཞི་དང་དམིགས་ཡུལ་རེད་བསྡད་པ་ཟེར་གྱི་རེད་བ། དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཤག་ད་ད་རེས་ཀྱི་ལྷན་ཚོགས་འདི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་མངོན་གསལ་དོད་པོ་གི་ཐོག་ནས་ད་དགག་པ་ཤུགས་ཆེན་པོ་བརྗོད་ས་དེ་དང་ཨ་ནི་ཅིག་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ས་དེ་ག་ན་རེད་ཟེར་དུས་ཙམ་པ་དང་པོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གི་ད་སྔོན་མ་ནས་བཟུང་སྒོ་ཁྲལ་ཤུགས་ཆེན་པོ་ཞིག་འཛམ་བུ་གླིང་ནས་འཇོག་ཡ་གི་དེ་འདྲ་གི་ཁོ་གི་ལས་འགུལ་ཅིག་བརྩམས་སོང་བ། ད་དེ་ལ་ཁོ་རང་ཚོ་ཚང་མ་གི་ད་རེས་དགག་པ་ཤུགས་ཆེན་པོ་རྒྱག་ཡོད་པ་མ་ཟད། འདི་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་འཛམ་བུ་གླིང་གི་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་གི་ཐོག་ནས་ཡིན་ན་དེ་ཉག་ཆ་ཆེན་པོ་ཅིག་བཟོ་རྒྱུ་དེ་འདྲ་ཡིན་པ་མ་ཟད་པའི་གི་འཛམ་བུ་གླིང་གི་དམིགས་བསལ་གྱི་ཚོང་འབྲེལ་གྱི་ཁྲིམས་ལུགས་དང་ལྟ་བ་ཡིན་ན་ཁྲིམས་འགལ་གྱི་ལས་ཀ་ཅིག་ཡིན་དུས་དེ་ཁོ་རང་ཚོ་གི་ངོས་ལེན་མེད་པ་མ་ཟད་དེ་ནོར་འཁྲུལ་ཚབས་ཆེན་ཡིན་པའི་གི་སྐྱོན་བརྗོད་ད་རེས་ཐུན་མོང་གི་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་དམིགས་བསལ་གྱི་ཉེ་སྔོན་རང་ལ་ད་རྣམ་པ་ཚོ་གི་མཁྱེན་གྱི་ཡོད་ན་བྱང་ཆིངས་སྒྲིག་འཛུགས་ཀྱི་ངོས་ནས་ལྷན་ཚོགས་དྲང་མོ་ཅིག་ཚོགས་ནས་ཁོ་རང་ཚོ་གི་ལྷན་ཚོགས་འདི་གི་ཐོག་ནས་གཏན་འབེབས་ཞུ་རྒྱུ་དེ་ཅི་རེད་ཟེར་ན། ད་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་GDP་ལབ་ཡ་དེ་5%ཐམ་པ་སྤར་རྒྱུ་དེ་འདྲ་གི་ཁོ་རང་ཚོ་གཏན་འབེབས་བྱུང་ཡོད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་ཚོ་གི་ཐོག་ལ་ཨ་ནི་ད་རེས་ཀྱི་བྷི་རིག་སི་ལྷན་ཚོགས་འདི་གི་དགག་པ་ཤུགས་ཆེན་པོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་དེ་འདྲའི་བདེ་འཇགས་ཀྱི་ཆེད་དུ་ད་དམིགས་བསལ་གྱི་དེ་འདྲ་གི་དཔལ་འབྱོར་འགྲོ་སོང་ཆེན་པོ་ཅིག་གཏོང་འོང་དུས་འདི་ཚོ་ཡིན་ན་ད་དམིགས་བསལ་གྱི་རྒྱལ་ཁབ་གཞན་པ་ཚོ་ལ་ཆི་ཟེར་གི་རེད་གོ། ད་བརྙས་བཅོས་བྱེད་རྒྱུ་དང་དམག་གི་དཔུང་འཇུག་གི་ཐོག་ནས་བཙན་དབང་བྱེད་རྒྱུ་གི་དེ་འདྲ་གི་གནད་དོན་ཡིན་ལུགས་ལ་ཨ་ནི་ཁོ་རང་ཚོ་གིས་དགག་པ་ཤུགས་ཆེན་པོ་ཞིག་རྒྱག་ཡོད་པའི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ལ་དམིགས་བསལ་གྱི་ཨི་ཟི་རལ་གྱིས་ད་གྷ་ཛ་དང་ཨི་རན་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨི་ཟི་རལ་ལ་མཐའ་གཅིག་ཏུ་ཁོ་རང་ཚོ་གིས་ བྷི་རི་ཀི་སི་ལབ་ཡ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཅིག་དགག་པ་དང་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་མཐའ་མ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། མཐའ་མ་དེ་འདྲ་ཡིན་ན་ད་རེས་བྷི་རི་ཀི་སི་ཚོགས་རྒྱུ་འདི་གི་གླེང་སློང་གཙོ་བོ་དང་ཕྱི་གསལ་ནང་གསལ་མངོན་གསལ་ཆེན་པོ་ཅིག་བྱུང་ཡོད་པ་དེ་ག་རེ་རེད་ཟེར་ན། ནུབ་ཕྱོགས་རྒྱལ་ཁབ་པ་དེ་ཚོ་ལ་དམིགས་བསལ་གྱི་ཁ་གཏད་བཅག་རྒྱུ་དེ་ད་ཁོ་རང་ཚོ་གི་མངོན་གསལ་དོད་པོ་ཞེ་པོ་ཅིག་རེད་བསྡད་ཤག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་དབྱིན་ཇིའི་ནང་ལབ་པ་ཡིན་ན་ anti-Western stance ལབ་གི་འདུག་བ། ད་དེ་ཁོ་རང་ཚོ་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཁ་གཏད་བཅག་ཡག་གི་མི་གི་ལངས་སྟངས་ཅིག་ཡོད་རེད་བ། ད་དེ་འདྲ་བཤད་གི་ཡོད་རེད། དེ་ཡིན་ཙམ་པ་ཨ་རི་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དམིགས་བསལ་གི་ཡུ་རོབ་དང་ད་རྒྱལ་ཁབ་དེ་ཚོ་བྱང་ཆིངས་སྒྲིག་འཛུགས་དང་དེ་ཚོ་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཁ་གཏད་བཅག་རྒྱུ་དང་དེ་ཚོ་གི་བྱེད་ལུགས་བྱེད་སྟངས་ལ་སྐྱོན་བརྗོད། དེ་ནས་དེ་ཚོ་ལ་བརྟེན་མ་དགོས་པ་དམིགས་བསལ་གི་ཨ་མི་རི་ཀ་གི་ཅི་ཟེར་གི་རེད་གོ། ད་སྒོར་མོ་ལ་བརྟེན་ནས་ཨ་མི་རི་ཀ་གི་སྒོར་མོ་དེ་འདྲ་འཛམ་བུ་གླིང་གི་རྒྱལ་སྤྱི་གི་དམིགས་བསལ་གི་མ་དངུལ་གཙོ་བོ་འདྲ་ཅིག་ཆགས་འདུག་རེད་བ། ད་དེ་ལས་དེ་འདྲ་ཟེར་ནས་བརྟེན་མ་དགོས་པ་ཨ་ནི་ཁོ་རང་ཚོ་རང་ཉིད་ཀྱི་ནང་ཁུལ་ལ་ཕར་ཚུར་དངུལ་དེ་ཚོ་བརྗེ་ལོག་བརྒྱབ་དང་དེ་འདྲ་གི་ཐོག་ནས་རེད། ཨ་ནི་ཁོ་རང་ཚོ་གི་ཐུན་མོང་གི་ཐོག་ནས་ངོས་ལེན་བྱེད་རྒྱུ་གི་དམིགས་བསལ་གི་མ་དངུལ་དེ་འདྲ་གཏན་འབེབས་བྱེད་རྒྱུ་ད་དེ་འདྲ་གི་ཐོག་ལ་དམིགས་བསལ་གི་གླེང་གི་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ཐོག་ནས་དེ་རིང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གི་ལན་ག་རེ་རྒྱག་འདུག་ཟེར་དུས་ཙམ་པ། བྷི་རི་ཀི་སི་ལབ་ཡ་དེའི་གི་ཨ་མི་རི་ཀ་གི་དམིགས་བསལ་གི་ད་ཅིག་སྒོ་ཁྲལ་དེ་ལ་སྐྱོན་བརྗོད་དྲང་མོ་ཅིག་བྱེད་ག་བྱེད་དུས་ཁོ་གི་ཆི་ལབ་འདུག་ཟེར་ན། ཌོ་ནལ་ཊམ་གི་ད་རེས་ཀྱི་བྷི་རི་ཀི་སི་ད་རྒྱལ་ཁབ་དེ་ཚོ་ལ་གལ་ཏེ་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་ལ་ཆི་ཟེར་གི་རེད་གོ། ངོ་རྒོལ་བྱེད་བསྡད་མཁན་གི་དེ་འདྲ་གི་ཁ་གཏད་བཅག་བསྡད་མཁན་གི་དེ་འདྲ་ཡོད་རེད། Anti-American ལབ་ནས། འོ་ད་དེ་འདྲ་གི་ཡོད་ནས་ད་རེས་ཀྱི་བྷི་རི་ཀི་སི་ལབ་ཡ་དེ་གི་སྲིད་ཇུས་བརྒྱུད་ནས་ཨ་མི་རི་ཀ་ལ་ཁ་གཏད་བཅག་རྒྱུ་དང་དེ་འདྲ་གི་ཨ་ནི་ཅིག་རྒྱལ་ཁབ་དེ་ཚོ་མཉམ་དུ་ལག་འབྲེལ་བྱེད་མཁན་གི་རྒྱལ་ཁབ་བྱུང་བ་ཡིན་ན། དེ་ཚོ་གི་ཐོག་ལ་སྔོན་མ་བརྒྱ་ཆ་ག་རེ་ཁོ་རང་གི་དམིགས་བསལ་གྱི་ཁྲལ་སྒོ་ཁྲལ་རྒྱག་ཡོད་ན་དེ་གི་ཐོག་ལ་བརྒྱ་ཆ་10ཐམ་པ་དེ་ཁོ་གི་སྤར་ནས་ཨ་ནི་ཅིག་ཉེས་ཆད་བཅད་གི་ཡིན་ཟེར་ཡ་དེ་འདྲས་ཀྱི་ད་ཌོ་ནལ་ཊམ་གི་ཕར་བྷི་རི་ཀི་སི་རྒྱལ་ཁབ་དེ་ཚོ་གཙོས་པའི་གི་དེ་ཚོ་ལ་དམིགས་བསལ་གྱི་ད་རོགས་པ་བྱེད་ཟེར་ན་རེད། རྒྱབ་སྐྱོར་ལོངས་བསྡད་མཁན་ད་མཐུན་གྲོགས་རྒྱལ་ཁབ་དེ་ཚོ་ཚང་མ་ལ་ཁོ་རང་གི་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྟ་ཨ་ནི་ཅིག་ད་ལྟ་ཅིག་བྷི་རི་ཀི་སི་ལབ་ཡ་རྒྱལ་ཁབ་དེ་ཚོ་དང་དམིགས་བསལ་གྱི་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་བར་ལ་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ད་འགལ་ཟླ་ཟེར་ན་རེད། ཡང་ན་ཁོ་རང་ཚོ་བར་ལ་བར་ཐག་ཆེན་པོ་ཅིག་སླེབས་རྒྱུ་དང་གླེང་སློང་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཤ་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་ཉིན་ལྟར་དང་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་གི་རེད། དེ་འདྲ་ཡིན། ཐུགས་རྗེ་ཆེ།